མགྲོན་གཉིས་ཀ་ལ་དྲི་བ་ཞིག་ཞུ་ལ། ད་གོང་ལྟར་སྐུ་མགྲོན་གཉིས་ཆ་གིས་ངོ་སྤྲོད་བྱས་སོང་། དེ་རྒྱལ་བ་རིན་པོ་ཆེ་གི་ལ་ད་རྒྱ་གར་ནང་ལོགས་ན་འདྲ་གི་ནུབ་ཕྱོགས་རྒྱལ་ཁབ་ན་འདྲ་གི་ག་ས་གང་བ་ཅིག་ན་ར་ད་ཚང་མ་གི་དོ་སྣང་ཆེན་པོ་དང་ད་ཅིག་ཆེ་བསྟོད་བྱ་བཞིན་པ་དེ་ད་ཚང་མ་གི་དོགས་པ་མེད་ཡ་ཅིག་རེད། ད་ང་རང་ཚོ་ཅིག་མི་མང་པོ་ཅིག་གི་དྲི་བ་དྲི་ཡ་དེ་རྒྱལ་བ་རིན་པོ་ཆེ་གི་ད་མཚན་གནས་དེ་ཡར་ཆེ་རུ་ཕྱིན་ཡ་དང་མི་མང་པོ་ཅིག་གི་ཆེད་བཀུར་བྱེད་བཞིན་པའི་སྒང་དེ་ལ་ཅིག་རྒྱལ་བ་རིན་པོ་ཆེ་དང་བོད་དོན་གཉིས་ཀ་ངོ་བོ་གཅིག་པ་རེད་པས་ཟེར་དེ་འདྲ་འདྲི་མཁན་མང་པོ་ཞིག་འདུག་དེ་ག་ལ་དང་པོ་བུ་ཆུང་ལགས་ཤིག་གསུངས་གནང་ན། དེ་ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་དེ་ཅིག་གཅིག་པ་ཡིན་པ་མ་ཚད་ད་འབྲེལ་བ་ཡོད་པ་དེ་གསལ་པོ་ཞེ་དྲག་རེད་བ། དེ་རྒྱལ་བ་རིན་པོ་ཆེ་ཕྱོགས་གཅིག་ནས་བོད་མིའི་དབུ་ཁྲིད་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་བོད་མི་དང་འབྲེལ་བ་ཡོད་པ་རེད། ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་བར་སྐབས་ཅིག་ནས་ད་1959འི་རྗེས་པའི་ང་ཚོ་གནས་སྟངས་གཟིགས་གནང་བ་ཡིན་ན་བོད་མིའི་དབུ་ཁྲིད་མཉམ་དུ་ད་དེང་སང་རྒྱལ་སྤྱིའི་ནང་ལ་ཅིག་གུས་བཀུར་བྱེད་བཞིན་པའི་རྒྱལ་སྤྱིའི་མི་སྣ་ཅིག་ལ་ཅིག་ངོས་འཛིན་ཞུ་དགོས། འདི་ག་རེ་ཞུས་པ་ན་རྒྱལ་བ་རིན་པོ་ཆེ་གིས་བོད་པའི་གནས་ཚུལ་འདི་འཕྲལ་སེལ་གྱི་ཆབ་སྲིད་དགོས་མཁོ་ཅིག་ལ་གཟིགས་མ་གནང་བ་བྱས། བོད་པའི་གནས་ཚུལ་འདི་དང་བོད་པའི་རིག་གཞུང་འདི་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཐུགས་ཕན་གསོས་ཀྱི་ཡོད་པ་དེ་ཐུགས་ལ་བཞག་གནང་བྱས། དེས་རྐྱེན་པས་དེ་ཚོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་དཔེར་ན་རྒྱལ་བ་རིན་པོ་ཆེ་གིས་ཐུགས་འགན་གཙོ་བོ་བྱས་ནས་མིའི་ཅིག་འབྲེལ་བ་འདི་ཡར་རྒྱས་བཏང་གནང་ཡ་རེད། ཆོས་ལུགས་དབར་གྱི་འབྲེལ་བ་ཡར་རྒྱས་དེ་ཚོ་ཚང་མ་གཞི་བཞག་ས་དེ་ནང་ཆོས་ཀྱི་ཅིག་རིག་གཞུང་དེ། དེ་བོད་ནང་རྒྱ་གར་ནས་དར་བའི་ནང་ཆོས་རིག་གཞུང་འདི་འདྲས་ཟིན་དུས་འབྲེལ་བ་འདི་འདྲས་བཟོས་གནང་ཡ་མེད་འགྲོ། རེད་ལགས་སོ། དང་པོ་དེ་ནས་ཆོས་སྐྱོང་ལགས་ཀྱིས་དེ་ལ་ད་བཀའ་ལན་ཐུང་ཐུང་ཞིག་གནང་ན་དེ་ནས་ང་རང་ཚོའི་ཁ་པར་ལེན་ཡག་གི་འགོ་བརྩམས་གི་ཡིན། ཆོས་སྐྱོང་ལགས་གསུངས་གནང་ན། ལའོ། འདི་ད་ལྟ་བུ་ཆུང་ལགས་དང་ཞུ་བ་དང་འདྲ་བོ་གཅིག་པ་འདྲ་བོ་ཆགས་ཀྱི་འདུག་ངས་ཞུ་ཡ་ག་རེ་ཞུ་ཡོད་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་ང་ཚོ་བོད་ཁ་བ་ཅན་གྱི་ད་ཁམས་འདི་གི་ཨ་ནི་ང་ཚོའི་གི་ད་འདི་རུ་བ་ད་ཅིག་གདུལ་བྱ་འདི་ང་ཚོ་ཆགས་བསྡད་ཡོད་རེད་བ། བྱས་འདི་འདྲའི་འདི་ག་ལ་ཁ་སང་ཞུས་པ་ནང་བཞིན་བོད་ཟེར་ན་སྐྱབས་མགོན་རིན་པོ་ཆེ་རེད། སྐྱབས་མགོན་རིན་པོ་ཆེ་ཟེར་ན་བོད་ཀྱི་ད་འདི་ང་ཚོ་གསེར་གྱི་ཊམ་ཀ་གཅིག་གི་གཞོགས་གཉིས་ཀྱི་ལྟ་བུ་འདྲ་བོ་ཅིག་ངས་གི་ག་དུས་ན་འདི་མཇལ་བསྡད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ང་ཚོ་ཞལ་པར་ལེན་ཡག་འགོ་བཙུགས་ཀྱི་ཡིན། ཞལ་པར་གནང་མཁན་ཚོའི་དགོངས་ཚུལ་དང་དྲི་བ་ཐུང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 ་གནང་རོགས་གནང་ཞུ་ཡ་ཡིན། དང་པོ་དེ་ཧུན་སུར་ནས་བློ་བཟང་བསྟན་རྒྱལ་ལགས་གསུང་རོགས་གནང་། ལགས་སོ་ལགས། ངའི་དྲི་བ་དེ་ཆོས་སྐྱོང་ལགས་ཡིན་ལགས། ལགས་གསུང་རོགས་གནང་། ཨ་ནི་ཆོས་སྐྱོང་ལགས་ད་ལྟ་བོད་ཀྱི་གྲོགས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཅིག་ཡིན་པའི་ཆ་ནས། ཨ་ནི་ང་ཚོ་ད་ལྟ་རྒྱ་གར་གྲོས་ཚོགས་གོང་མ་དང་འོག་མའི་ནང་ལ་དང་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མའི་ནང་ལ་ང་ཚོ་བོད་ཀྱི་གནད་དོན་སྐོར་ལ་ཨ་ནི་གླེང་སློང་ཤུགས་ཆེན་པོ་ཡོང་ཡ་ལ་ཨ་ནི་ལམ་ཁ་ག་རེ་འདྲ་ཅིག་གཟིགས་ཀྱི་འདུག་ཟེར་སྐད་ཆ་དྲི་བ་དྲིས་ཡ་ཡིན་ལགས། ལགས་སོ། ཆོས་སྐྱོང་ལགས་ལྗགས་ལན་ཞིག་གནང་རོགས་གནང་། ལའོ། འདིའི་ཐད་ལ་ང་ཚོ་ད་ཅིག་ཕྱག་ལས་རབ་དང་རིམ་པ་མང་པོ་ཅིག་ལས་ཁུངས་ཀྱི་ངོས་ནས་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདུག་སེ་བྱས་ནས་འབད་བརྩོན་ཞུས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་སྐབས་བབ་ཀྱི་དཔེར་ན་ཟླ་ཉིན་2008ཀྱི་སྐབས་ཀྱི་གནས་ཚུལ་འདི་འདྲ་རེད། ད་ག་ནང་བཞིན་ད་ལྟ་ཉེ་ཆར་ཡང་ད་ལྟ་གྲོས་ཚོགས་ཚོགས་པའི་གི་སྐབས་ལ་རྒྱ་གར་གྱི་ཨ་ནི་ག་རེ་ཞུ་དགོས་རེད། ད་ལྟ་སމ་ཇ་ཝ་དི་པར་ཊི་ལབ་དུས་ག་ལ་སྤྱི་ཚོགས་རིང་ལུགས་དང་འབྲེལ་བའི་གི་ཆབ་སྲིད་ཚོགས་པ་ཁོ་རང་ཚོས་ཀྱི་བོད་དང་གནད་དོན་ཅིག་འཁྱེར་ཡོང་བྱས་ནས་རྒྱ་གར་གྱི་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་གནད་དོན་འཁྱེར་ཡོང་བྱས་ནས་ཁོང་ཚོ་གྲོས་ཚོགས་ནང་ལ་གླེང་སློང་བྱེད་ཀྱི་ཡོད་རེད། བྱས་ཙང་ང་ཚོ་ག་དུས་ཡིན་ན་ཁོ་རང་ཚོ་ལ་ཕར་བཅར་བྱས་ཁོ་རང་ཚོ་ལ་སྐབས་བབ་ཀྱི་བོད་ནང་ལོགས་ཀྱི་ད་ལྟ་གཙང་པོ་དེ་ཚོ་ཁ་བསྒྱུར་ཡག་གི་གནས་ཚུལ་ཡིན་པ་ཡིན་ན་རེད། བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་བཏང་གི་ཡོད་པའི་གི་གནས་ཚུལ་ཡིན་པ་ཡིན་ན་དེ་ཚོ་ཁོ་རང་ཚོ་ལ་ཕར་བཅར་བྱས་ནས་གནས་སྟངས་དེ་འདྲ་ཆགས་ཀྱི་འདུག་དེ་ལ་དཔག་དེ་འདྲའི་གི་གནས་སྟངས་དེ་ཚོ་དེ་ག་ནང་བཞིན་སྲུང་སྐྱོབ་དང་འབྲེལ་བ་ཡོད་པའི་གི་གནད་དོན་དེ་ཚོ་ཨ་ནི་གྲོས་ཚོགས་ཀྱི་གོང་འོག་གཉིས་ཀྱི་འཐུས་མི་ཚང་མ་ལ་འདུག་སེ་བཅར་བྱས་ནས་ང་ཚོ་ཞུས་བསྡད་ཡོད་རེད། རྒྱུན་དུ་ཨ་ནི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལ་འབྲེལ་བ་བཞག་པའི་ཐོག་ནས་ཨ་ནི་སྤྱི་བཏང་ནས་ང་ཚོ་ད་ལྟ་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གིས་བཟོས་བཞག་པའི་གི་སྒྲིག་འཛུགས་ཅིག་ཡོད་རེད། All Party Indian Parliamentary Forum for Tibet ལབ་ནས་རྒྱ་གར་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་བོད་དོན་ཐོག་ལ་ཨ་ནི་རྒྱབ་སྐྱོར་ཚོགས་པ་ཟེར་ནས་ཁོང་ཚོ་མཉམ་དུ་མུ་མཐུད་ནས་འདུག་སེ་བྱས་ནས་འབྲེལ་བ་འདུག་སེ་བྱས་ནས་བཞག་བསྡད་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཡ་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ཨོ། ངས་ད་ལྟ་ཆོས་སྐྱོང་ལགས་ལ་བཀའ་འདྲི་ཞུ་ཡས་ཡིན། ནོ་གསུང་རོགས། ད་ལྟ་ཆོས་སྐྱོང་ལགས་ཀྱིས་ད་ད་ཅི་གསུང་ཡས་ལ་ཨ་ནི་སྤྱིར་བཏང་རྒྱ་དཀར་ནག་གཉིས་ཀྱི་ད་འབྲེལ་བ་དེ་ཏོག་ཙམ་ཁོང་རང་དམ་ཚགས་བཏང་ཡས་དང་སྙིང་རྗེ་ལ་འདུན་པ་ཡོད་ཅེས་ཅིག་མ་འོངས་པ་ལ་རེ་བ་དང་མ་སོང་ན་ཏོག་ཙམ་ཡོད་པའི་བཟོ་འདྲ་ཅིག་བཀའ་གནང་སོང་། ཨ་ནི་ཡིན་ནའི་ཁ་སང་ཉིན་རྒྱ་རང་ལྡི་ལི་ལ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་རྒྱ་དཀར་ནག་གཉིས་ཀྱི་ཨ་ནི་སྤུན་ཀྱག་སྤུན་ཀྱག་ཟེར་ཡས་དེ་ཧིན་དི་གཅིག་ནས་བྷའི་བྷའི་ཟེར་ཡས་དེ་ཡོང་ཡས་ཡོད་མ་རེད་བཀའ་གསལ་པོ་ཞིག་གནང་སོང་བསམ་གྱི་འདུག་པ་ཀི་སི་ཐན་དང་རྒྱ་གར་གཉིས་དེ་ཡོང་སྲིད་ཀྱི་རེད། ཡིན་ན་རྒྱ་གར་ཨ་ནི་རྒྱ་ནག་གཉིས་ཀྱི་ཧིན་དི་གཅིག་ནས་བྷའི་བྷའི་ཟེར་ཡས་དེ་ཕལ་ཆེར་ད་ཡོང་གི་མ་རེད་ཟེར་དེ་འདྲ་ཞིག་བཀའ་གནང་སོང་བསམ་གྱི་འདུག་དེའི་ཐོག་ལ་རྒྱ་གར་གཞུང་གི་བསམ་ཚུལ་ག་རེ་ཡོད་དང་ཡང་རྒྱ་ནག་གི་དེ་ལ་ཁས་རི་ཨེག་ཤན་བྱས་བསྡད་ཡོད་མེད། ཨ་ནི་ཆོས་སྐྱོང་ལགས་ཀྱིས་དེའི་ཐོག་ལ་ཨ་ནི་ག་དགོངས་ཚུལ་འདྲ་ག་རེ་ཡོད་ན་ཟེར་ངས་ཞུ་ཡས་ཡིན། ལགས་སོ། ཆོས་སྐྱོང་ལགས་ཡང་བསྐྱར་གསུང་རོགས་གནང་། ལགས། ངས་ད་གིན་རྒན་ཚང་མ་ལ་ཐོག་མ་དེར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ངས་ག་རེ་ཞུ་གི་ཡོད་ཞུ་བ་ཡིན་ན། རྒྱ་གར་ཡིན་པ་ཡིན་ན་རེད། རྒྱ་ནག་ཡིན་པ་ཡིན་ན་རེད། གཉིས་ཀ་གི་ཕན་ཚུན་གཅིག་འབྲེལ་བ་འདི་གཅིག་ཟབ་ཏུ་བཏང་ཡག་གི་བསམ་བློ་འདི་བསམ་བློ་དང་ཁོར་ཡུག་འདི་བཟོ་ཡག་གི་ཐབས་ཤེས་འདི་ད་འདས་པའི་གི་ ད་ལོ་དུས་རིང་པོ་གཅིག་ནས་འདུག་སེ་བྱེད་བསྡད་ཀྱི་འདུག་འདི་ངས་ཞུ་བ་རེད། ཡིན་པ་ཡིན་ན་གཉིས་ཀ་ཕན་ཚུན་གཅིག་གིས་གཅིག་ལ་བརྩི་བཀུར་ཞུ་བ་དང་གཅིག་གིས་གཅིག་ལ་ཡིད་ཆེས་བྱེད་པའི་ཐོག་ནས་ཨ་ནི་འབྲེལ་བ་འདི་དམ་ཟབ་འགྲོ་གི་རེད་མ་གཏོགས། གཅིག་གིས་གཅིག་ལ་བརྩི་བཀུར་དང་གཅིག་གིས་གཅིག་ལ་ཡིད་ཆེས་མ་བྱེད་པ་ཡིན་ན་ཨ་ནི་འབྲེལ་བ་དེ་དམ་ཟབ་དེ་བཏང་ཐུབ་ཀྱི་མ་རེད། འབྲེལ་བ་དམ་ཟབ་དེ་གནས་ཀྱི་མ་རེད་ཟེར་ན་འདི་ངས་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་སོ། ད་རྒྱ་གར་དང་འབྲེལ་བ་ཡོད་པའི་ཐོག་ནས་ཆོས་སྐྱོང་ལགས་ལ་བཀའ་འདྲི་ཞིབ་ཕྲ་ཞུ་ཡ་གཅིག་ལ་ཡ་ད་ཉེ་ཆར་གསར་འགྱུར་ཐོག་ལ་ཡ་ད་འབྲས་ལྗོངས་མངའ་སྡེའི་གཞུང་ནས་ཇི་ལྟར་གསོལ་འདེབས་ཞུས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱི་ཟླ་12པའི་ཟླ་དཀྱིལ་ཙམ་ལ་ཡ་ད་འབྲས་ལྗོངས་ཁུལ་ལ་ཡ་ཆིབས་བསྒྱུར་བསྐྱང་ཡག་གི་ཐུགས་གཏན་འཁེལ་གནང་ཤག་དེ་ཚོ་ཡང་རྒྱ་གར་གཞུང་ནས་རྒྱུན་དུ་ཚོར་སྣང་སྐྱེན་པའི་ས་ཁུལ་དེ་ཚོའི་ནང་ལ་ཡ་༸གོང་ས་མཆོག་ཆིབས་བསྒྱུར་གྱི་བསྐྱང་ཡག་ལ་ཡ་ཚོད་འཛིན་མ་ཞུས་པ་དེ་ཡང་གནས་ཚུལ་གསར་པ་ཅིག་རེད། ག་རེ་ང་ཚོས་ངོས་འཛིན་ག་འདྲས་བྱེད་དགོས་རེད། རྩ་བའི་ད་འབྲས་ལྗོངས་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོའི་གི་ལྟ་སྟངས་ལ་ད་འདས་པའི་སྔོན་མ་ཨ་ཊལ་བི་ཧ་རི་ཝཱ་ཇ་པཱ་ཡི་2003ལོ་ལ་རྒྱ་ནག་ལ་ཕྱིན་བྱས་ནས་ཨ་ནི་འབྲས་ལྗོངས་འདི་ཨ་ནི་རྒྱ་གར་གི་ས་ཁུལ་ནང་བརྩི་ཡ་དང་ཨ་ནི་བོད་རང་སྐྱོང་ལྗོངས་འདི་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཨ་ནི་ས་ཁུལ་དོར་ཡ་མེད་པའི་གི་ས་ཁུལ་ཡིན་པའི་དེ་འདྲའི་གི་ཨ་ནི་འགྲེལ་བརྗོད་སྒང་ལ་ཨ་ནི་ཁོ་རང་ཚོ་བསྒྲགས་གཏམ་སྒང་ལ་ཕྱིན་བརྒྱབ་པ་དེ་ནས་བཟུང་སྟེ་རྩ་བའི་གནད་དོན་འདི་གི་ཐོག་ལ་ག་ལ་གང་འཚམ་ཅིག་ད་གསལ་ཁ་ཟེར་ན་མ་འདུག་གསལ་ཁ་ཟེར་ན་མི་འདུག་ཅིག་གསལ་བ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་བསམ་འདུག་ལགས་སོ། བྱས་ཙང་ཡིན་པ་ཡིན་ན་ཡང་ད་ལྟ་ག་རེ་གནད་འགག་ཆགས་བསྡད་ཡོད་ཞུ་བ་ན་འབྲས་ལྗོངས་ཁུལ་གྱི་ས་ཁུལ་ཡིན་པ་ཡིན་ན་རེད། ཧི་མ་ལ་ཡ་རི་རྒྱུད་ཁུལ་ལ་དྭགས་ཡིན་པ་ཡིན་ན་ད་ག་ནང་བཞིན་རྟ་དབང་ཁུལ་ཡིན་པ་ཡིན་ན་འདིའི་ས་ཁུལ་དང་ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་ས་ཁུལ་འདི་ཙམ་མ་ཟད་སྤྱིར་བྱིངས་ཀྱི་རྒྱ་གར་ཁོ་རང་ནང་ལོགས་ལ་མང་ཚོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཆེ་མཐོང་དང་བརྩི་བཀུར་དང་དད་པ་འདི་ཆེ་དང་ཆེ་ནས་ཉིན་རེ་ནས་ཉིན་རེ་ནས་ཇེ་ཆེར་འགྲོ་བསྡད་པའི་གི་གནས་སྟངས་འདི་འདྲའི་ནང་ལོགས་ལ་མི་མང་གི་ཚོར་བ་དང་མི་མང་གི་འདུན་པ་འདི་ལ་གཞུང་གིས་ཨ་ནི་འདུག་སེ་རྣམ་གཡེང་བྱས་ནས་བཞག་མ་ཐུབ་པའི་གི་གནས་སྟངས་ཡིན་དུས་ག་ལ་འདི་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ཕ་གིའི་ཞབས་སོར་བཀའ་དྲིན་བསྐྱང་ཡག་གི་གནས་སྟངས་འདུག་སེ་ཆགས་ཀྱི་ཡོད་ན་བསམ་གྱི་ཡོད། ད་བུ་ཆུང་ལགས་འདྲ་ཡིན་ན་ཡང་བུ་ཆུང་ལགས་ཀྱིས་ལ་དྭགས་དང་ད་འདི་འདྲ་གི་འབྲས་ལྗོངས་འདི་ལ་སོགས་པ་ག་དུས་ན་ཞིབ་འཇུག་དང་དོ་སྣང་བྱ་མཁན་ཞིག་རེད། བུ་ཆུང་ལགས་འདི་གི་སྐོར་ནས་དགོངས་ཚུལ་ག་རེ་ཡོད། ད་ད་ལྟའི་རྒྱལ་བ་རིན་པོ་ཆེ་འབྲས་ལྗོངས་ལ་གདན་འདྲེན་ཞུས་པ་དང་ད་ལ་དྭགས་ལ་རྒྱུན་དུ་ཆིབས་བསྒྱུར་གནང་བ་ད་ག་ནང་བཞིན་མོན་རྟ་དབང་སོགས་ལ་ཆིབས་བསྒྱུར་གནང་བ་དེ་ཚོས་ག་རེ་བསྟན་དགོས་རེད། ཕྱོགས་གཅིག་ནས་ལོ་རྒྱུས་ཐོག་ནས་ཏཱ་ལའི་བླ་མའི་ཟེར་མཁན་སྒྲིག་འཛུགས་དེ་ངོ་བོ་དེ་ག་འདྲ་ཅིག་མ་བྱས་འདི་རྒྱ་ནག་གཞུང་གི་ད་ལྟའི་ངས་ད་ཅི་གོང་དུ་ཞུས་ཆབ་སྲིད་དགོས་མཁོ་ཆུང་ཆུང་ཟེར་ཁོ་རང་ཚོ་གི་ཅིག་དགོས་མཁོ་གཅིག་པོ་མ་གཟིགས་གནང་མི་འདུག་ལོ་རྒྱུས་ཐོག་ནས་གཟིགས་གནང་ཡིན་པས་ན། ཏཱ་ལའི་བླ་མའི་སྒྲིག་འཛུགས་འདི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཅིག་གི་དབུ་ཁྲིད་ཆགས་བསྡད་ཡོད། བོད་བརྒྱུད་ནང་བསྟན་ཆོས་བརྒྱུད་འདི་བོད་ཙམ་མིན་པ། རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་ས་ད་མོན་རྟ་དབང་ནས་བྱས་བྱས་ལ་དྭགས་བར་དུ་འདུག་ས་ཁུལ་ཚང་མའི་ནང་ལ་རྗེས་འཇུག་པ་ཡོད། ཁོང་ཚོའི་ཚང་མའི་རྩ་བའི་བླ་མ་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད། འདི་འདྲ་ཡིན་དུས་ད་ལྟའི་དཔེར་ན་འབྲས་ལྗོངས་ལ་ཆིབས་བསྒྱུར་གནང་ཡ་སོགས་རེ་བྱས་མིན་ན་ད་ག་ནང་བཞིན། བླ་མ་གཅིག་སོ་སོའི་སློབ་མའི་གདན་ཞུ་བྱས་པའི་རྐྱེན་གྱིས་ད་ཆིབས་བསྒྱུར་གནང་གི་ཡོད་པ་གཙོ་བོ་འདི་ཆགས་བསྡད་ཡོད། ལགས་སོ། ད་ག་ནང་བཞིན་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་དཔེར་ན་རྡ་རམ་ས་ལ་ནང་ལོགས་ལ་ཨུ་རུ་སུ་ཁྱབ་ཁོངས་ལ་ཡོད་པའི་ད་ཅིག་མངའ་སྡེ་ས་ཁུལ་ག་འདི་ཚོའི་གི་སློབ་མ་ཕལ་ཆེར་སྟོང་ཕྲག་གང་ཅིག་ཕ་གི་འཛོམས་ནས་ཕེབས་འདུག་ད་འདི་རྒྱ་ནག་ངོས་ཕྱོགས་གཅིག་བྱས་ན་ཆབ་སྲིད་ཁོང་ཚོ་ཞེ་པོ་གཟིགས་ཀྱི་ཡོད། འདི་རྒྱལ་བ་རིན་པོ་ཆེ་གི་ལོ་རྒྱུས་ཀྱི་ངོ་བོ་ཆགས་འདུག་ད་འདི་འདྲ་རྒྱ་ནག་གཞུང་གིས་ངོས་འཛིན་བྱས་བྱས། སོ་སོའི་ལངས་ཕྱོགས་དེ་ལ་ཅིག་གཟིགས་དགོས་སྐོར་བསམ་གྱི་འདུག་ལགས་སོ། ད་ལུང་རིགས་ལགས་ཀྱིས་ཞལ་པར་གནང་གི་འདུག་མ་སུ་རི་ནས་ཐུང་ཐུང་གསུང་རོགས་གནང་། དུས་ཚོད་ཞེ་དྲག་མི་འདུག་ལགས་སོ། ངས་འདི་དྲི་བ་འདི་ད་ལྟ་དེ་བུ་སོང་ཤིན་ལགས་ཡིན། ལགས་སོ། ད་ལྟ་འདི་ག་ས་ང་རང་ཚོ་གི་ད་ཅིག་ག་ར་ཡོ་རོབ་གྲོས་ཚོགས་རེད། ད་ག་ནང་བཞིན་ཨ་རི་གི་ད་དོ་ཕྱི་སྲིད་ལས་ཁུངས་རེད། ག་ས་ག་ནས་ང་རང་ཚོ་ཡི་རིག་གཞུང་སྲུང་སྐྱོབ་ཐད་ལ་གྲོས་ཆོད་བཞག་ལ་སོགས་པ་ད་ཅིག་གང་ལ་གནང་སྟེ་ཧ་ལས་པ་ཅིག་གནང་གི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་མིའི་རིགས་ཀྱི་ཆ་ནས་གལ་སྲིད་ནུས་པ་རྩ་བ་ཉིད་ནས་མ་ཐོན་པ་ཅིག་བརྒྱུད་ནས་འདི་ལ་སྦྱོང་བརྡར་རེ་བརྒྱུད་ནས་མ་བྱས་རྗེས་འདི་ལ་དོ་ཁུར་མ་བྱས་ན། ཨ་ནི་མིའི་ལུང་པའི་གི་གྲོས་ཆོད་ག་ཚོད་བཞག་ན་འདི་ལ་ཡང་ཕན་ནུས་ག་ཚོད་ཅིག་ཐོན་གི་རེད། འདི་ཅིག་ཞུ་ཡ་ཡིན། ལགས་སོ། ལགས་སོ། ལགས་རེད། འདི་གསུངས་པ་དང་གནད་འགག་རེད། ཕྱོགས་གཅིག་ནས་ང་ཚོ་རྒྱལ་སྤྱིའི་རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ང་ཚོས་རྒྱལ་སྤྱིའི་རྒྱབ་སྐྱོར་ཁོ་ནས་ང་ཚོའི་ཐབས་ལམ་འཚོལ་ཐུབ་ཡ་ཡོད་མ་རེད། དེ་ལ་ང་ཚོ་བོད་མི་དོ་བདག་སོ་སོ་ནས་ཅིག་གནང་དགོས་ཀྱི་ཡོད་རེད། དཔེར་ན་ཆོས་ཕྱོགས་ཆ་བཞག་པ་ཡིན་ན་ད་དེ་ཐུབ་པའི་སྐྱབས་འཇུག་ཟེར་བ་ཡོད་པས་ན་སོ་སོའི་དད་པའི་ཨ་ལོང་མཛད་ཅིག་དགོས་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ད་ལྟའི་བོད་མི་ཚོ་རེད་ནས་མི་རེ་ངོ་རེ་ང་ཚོས་ཀྱི་སོ་སོའི་གི་ཆབ་སྲིད་ཀྱི་གནས་ཚུལ་དེ་ལ་གཏིང་ཟབ་པ་གཟིགས་གནང་བྱས་དེ་ལ་དཔག་པའི་ཅིག་སྲིད་བྱུས་འཛིན་དགོས་ཀྱི་འདུག་བསམ་གྱི་འདུག་ལགས་སོ། སྲིད་བྱུས་ག་འདྲ་ཞིག་འཛིན་དགོས་ན། དཔེར་ན་ད་ངས་ཅིག་ད་བར་སྐབས་ཅིག་བཤད་དེ་ག་རེ་ག་རེ་ཡོད་ཞུ་གི་ཡོད་ན། རྒྱ་གར་ལ་དེ་ཙམ་འབྲེལ་བ་ཡོད་མ་རེད། རྒྱལ་སྤྱིའི་ནང་ལ་ཡོད་པའི་བོད་མི་ཚོ་ཡོད་ན་རྒྱལ་ཁབ་སོ་སོའི་མི་སེར་ཆགས་ཏེ། ཨ་རི་ཡིན་ན་ཨ་རིའི་མི་སེར་ཆགས་ཡོད་རེད། ཡུ་རོབ་རྒྱལ་ཁབ་ཁག་སོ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 འི་རྒྱལ་ཁབ་དེའི་མི་སེར་ཡིན་པ་དེ་པ་སེ་གཅིག་པོ་དོན་དག་བསམ་བློ་མ་བཏང་བྱས། མི་སེར་དེ་རྒྱལ་ཁབ་དེའི་ཆབ་སྲིད་འགྲོ་ལུགས་དེ་ནང་སོ་སོས་མཉམ་ཞུགས་བྱས་བྱས་དེ་ལ་དཔག་པའི་ད་སོ་སོའི་ས་ཁུལ་གྱི་སྤྱི་འཐུས་རེད། ས་ཁུལ་གྱི་གྲོས་ཚོགས་དེ་ཚོའི་ནང་ལ་འཛུལ་ཡ་ཐབས་གང་ལྟར་བོད་ཀྱི་འཐབ་རྩོད་དེ་མུ་མཐུད་གནས་ཐུབ་ཡ་གལ་ཏེ་ཐབས་ལམ་མགྱོགས་པོ་མ་བྱུང་བས་ན་དེ་ཚོ་བརྒྱུད་བྱས་ང་ཚོས་བརྟན་པ་བཟོ་ཡ་ད་དེ་རྒྱ་ནག་ལ་སྔོན་བརྡ་ཤུགས་ཆེ་འགྲོ་ཐུབ་ཡ་དེ་ཡོད་རེད་བསམ་གྱི་འདུག་ ལགས་སོ། ལགས་སོ། ད་ག་ནང་བཞིན་ཆོས་སྐྱོང་ལགས་ཀྱིས་ཡང་ཅིག་རྒྱ་གར་གྱི་ནང་ན་ཡོད་པའི་བོད་པ་ཚོས་ག་རེ་ག་རེ་བྱ་དགོས་ཀྱི་ཡ་དེ་གི་སྐོར་ནས་བསམ་ཚུལ་ཅིག་གསུངས་གནང་། ལགས། དེ་ལ་ད་ང་ཚོ་རྩ་བའི་དོན་དག་འདི་རེད། ང་ཚོ་དེ་ལ་ད་སྐྱབས་བཅོལ་རང་གི་ངོ་བོ་ཐོག་ནས་བཞུགས་བསྡད་དུས་ག་ལ་དེ་ཅིག་ཐད་ཀར་རྒྱ་གར་གྱི་གྲོས་ཚོགས་འཐུས་མིའི་ནང་ལ་སླེབས་ཡ་ལ་ང་ཚོ་གི་འོས་བླུག་ཡ་དང་དེ་འདྲའི་གི་ཐོབ་ཐང་མེད་དུས་ག་ལ་ཐད་ཀར་རང་ཅིག་ཁོང་ཚོ་ལ་གནོན་ཤུགས་སྤྲད་ཡ་གི་དེ་འདྲའི་ཁོ་ཡོད་མ་རེད། ཡིན་པ་ཡིན་ན། རྒྱ་གར་གྱི་བོད་ཀྱི་གནད་དོན་འདི་རྒྱ་གར་གྱི་བདེ་འཇགས་དང་རྒྱ་གར་གྱི་སྲུང་སྐྱོབ་དང་རྒྱ་གར་གྱི་ཡར་རྒྱས་དང་རྒྱ་གར་གྱི་ད་མཐའ་མ་དེ་གི་ཁོར་ཡུག་འཐུང་ཡ་ཆུ་ཡན་ཆད་ཚང་མ་འབྲེལ་བ་ཆགས་བསྡད་དུས་ག་ལ་དེ་གི་གོ་རྟོགས་འདི་མི་རེ་ངོ་རེ་གི་ཨ་ནི་མི་རེ་མི་གཞན་པ་ལ་མི་གཅིག་གི་ཞལ་ནས་གཅིག་གི་གཞན་གྱི་ཨམ་ཅོག་ལ་འདུག་སེ་བླུག་ཐུབ་པ་ཡིན་པ་ཡིན་ན་ངའི་བསམ་པ་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་བྱས་འདི་འདྲ་ཡིན་དུས་ག་ལ་ས་གནས་ས་ཐོག་ལ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ཧིན་བོད་མཛའ་འབྲེལ་ཚོགས་པ་གི་ཚོགས་པ་མང་པོ་ཡོད་རེད། སོ་ཏྲ་ཚོང་ས་ཁག་གི་ས་གནས་ལ་ཚོགས་པ་ཁག་མང་པོ་འདི་ཚོ་མཉམ་དུ་འབྲེལ་བ་བྱེད་པའི་ཐོག་ནས་དུས་ཡུན་ཟླ་བ་3་གྱི་རིང་ད་ང་ཚོ་ཚོང་རྒྱག་པའི་སྐབས་ལ་དེ་དུས་ཡང་འབྲེལ་བ་བྱེད་པའི་ཐོག་ནས་ཡང་ཅིག་ཁོ་རང་ཚོ་ལ་ཅིག་མ་གང་མང་མང་ཅིག་གནས་ཚུལ་གསུང་ཐུབ་ཡ་ལ་སོགས་པ་རེད། ད་ག་ནང་བཞིན་ང་རང་ཚོ་ས་གནས་ག་བ་ལ་གཏོགས་པའི་བཞུགས་ཀྱི་ཡོད་ན་དེ་ལ་ས་གནས་ལ་གནད་ཡོད་ཀྱི་དེ་ཚོ་ལ་འབྲེལ་བ་བྱེད་པའི་ཐོག་ནས་ཚང་མས་ཀྱི་ཡ་ལན་དང་ཚང་མས་ཀྱི་ལམ་སང་ཅིག་ཡ་ལན་ཟབ་པོ་ཅིག་གནང་མི་ཡོང་དེ་ཡིན་པ་ཡིན་ན་འདི་ལ་ང་ཚོ་གི་དཔའ་མ་ཞུམ་པའི་ཐོག་ནས་མུ་མཐུད་ནས་གཅིག་མེད་ན་གཅིག་འབྲེལ་བ་གནང་བསྡད་དུས་ག་ལ་གཅིག་མེད་ན་གཅིག་ཡང་འདི་བར་ནས་རྒྱབ་སྐྱོར་བྱེད་མཁན་ཅིག་ཐོན་ཡོང་དུས་ག་ལ་རང་བཞིན་གྱི་ལས་འགུལ་དང་ལས་དོན་ལ་ཨ་ནི་ཅིག་ཁྱད་པར་ཅིག་ངེས་པར་དུ་བཟོ་གི་འདུག་བསམ་གྱི་འདུག། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་ང་ཚོ་ད་རེས་དུས་ཚོད་ད་ག་རྫོགས་འགྲོ་གི་འདུག་ང་ཚོའི་ད་རིང་གི་སྐུ་མགྲོན་ལ་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་ནས་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ཆོས་སྐྱོང་དབང་ཕྱུག་ལགས་གདན་འདྲེན་ཞུས་པ་དང་། ད་ག་ནང་བཞིན་དེ་ག་རླུང་འཕྲིན་ཁང་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་ལགས་ཕེབས་ཡོད། རྣམ་པ་གཉིས་ཀར་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ། ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཆབ་སྲིད་ཀྱི་ཐུགས་འགན་ནས་བགྲེས་ཡོལ་ཕེབས་རྒྱུའི་དགོངས་བཞེས་ཡོད་ཅེས་བཀའ་སློབ་གནང་ཡོད་པའི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། ཐུགས་རྗེ་གནང་། ང་ཚོའི་ལས་རིམ་གཟིགས་མཁན་དང་གསན་མཁན་ད་ག་ནང་བཞིན་ཞལ་པར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་གི་ཡིན། གཟའ་འཁོར་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ་ལགས།